རྙིང་པ་འདི་ཐེལ་ཙེའི་འབའ་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་གསར་བརྗེ་སླེབས་ལ་ཉེ་བ། མའོ་ཙེ་ཏུང་གི་བསམ་བློ་གཏོང་སྟངས་བཞིན། མ་གཏོར་ན་འཛུགས་མི་ཐུབ་པ་དང་། རྙིང་པ་གཏོར་བ་ཡིན་ན་གསར་པ་གཞི་ནས་འཛུགས་ཐུབ་ཅེས་བརྗོད་དེ། རྙིང་པ་བཞི་ཟེར་བ་གཏོར་རྒྱུ་དང་། གསར་པ་བཞི་ཟེར་བ་འཛུགས་རྒྱུ་དེ་བྱུང་ཡོད། རྙིང་པ་བཞི་ཟེར་བ་འདི་བསམ་བློ་རྙིང་པ་དང་། རིག་གནས་རྙིང་པ། ཡུལ་སྲོལ་རྙིང་པ། གོམས་གཤིས་རྙིང་པ་བཅས་དང་། གསར་པ་བཞི་ཟེར་བ་དེ་ཏག་ཏག་ལྡོག་ཕྱོགས་ངང་གུང་ཁྲན་དམར་ཤོག་ཚོགས་པས་ཚང་མའི་ཚབ་བྱེད་ཀྱི་ཡོད་པ་འདི་མངོན་གྱི་ཡོད། རྒྱ་ནག་དམར་ཤོག་ཚོགས་པས་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་འོག་ནས་བཅིངས་འགྲོལ་ཟེར་བ་བཏང་སྟེ་ལོ་ངོ་17་ལས་ཕྱིན་མེད་པའི་བོད་འདིར། རྙིང་པ་བཞི་ཟེར་བ་གཏོར་དགོས་ན། ནུས་ཤུགས་གང་ཡོད་བཏོན་ནས་ཕྱི་གཏོར་མིག་གཏོར་མ་བྱས་ན། འོད་སྟོང་འཕྲོ་བའི་བོད་གསར་པ་ཟེར་བ་ཞིག་གང་ནས་ཡོང་སྲིད། དེར་བརྟེན་བོད་ས་ཡོངས་ཀྱི་ལྟེ་གནས་སུ་གྱུར་པའི་ལྷ་སར་མཚོན་ན། གཅིག་ནས་དགོན་སྡེས་མཚོན་པར་བྱེད་པའི་སྲོལ་རྒྱུན་རིག་གནས་ལ་གཏོར་བཤིག་གཏོང་རྒྱུ། དེའི་ནང་ནས་དང་ཐོག་གཏོར་བཤིག་གཏོང་རྒྱུ་འདི། བོད་ཀྱི་ནང་ཆོས་ཀྱི་བླ་སྲོག་ཏུ་གྱུར་པའི་ལྷ་ལྡན་གཙུག་ལག་ཁང་འདི་ཆགས་ཡོད། གཉིས་ནས་ལྷ་འདྲེ་གདོན་བགེགས་ཟེར་བར་དགག་པ་འཐབ་འཛིང་བྱེད་རྒྱུ་དེ་ཡིན་ཞིང་། དེ་མང་ཆེ་བ་ནི་བོད་རྙིང་པའི་ནང་གི་ཆེས་མུན་ནག་དང་། ཆེས་ཀླ་ཀློ། ཆེས་གདུག་རྩུབ་ཀྱི་མངའ་བདག་ཆེན་པོ་གསུམ་ཟེར་བའི་ཚབ་བྱེད་ཀྱི་ཡོད། འདི་ནི་རྒྱ་ནག་དམར་ཤོག་གཞུང་གིས་སྲོལ་རྒྱུན་གྱི་བོད་གཞུང་དང་དགོན་སྡེ། གཞིས་ཀའི་བདག་པོ་ཚོར་བེད་སྤྱོད་བྱེད་པའི་ཆེད་བཏགས་པའི་མིང་ཚིག་ཡིན་པ་རེད། དེའི་ནང་། དེ་སྔོན་རྒྱ་ནག་དམར་ཤོག་གཞུང་གིས་འཐབ་ཕྱོགས་གཅིག་གྱུར་བཟོས་པའི་རྒྱལ་གཅེས་ཀྱི་མཐོ་རིམ་མི་སྣ་གང་ཙམ་ཚུད་ཡོད་པས། ལོ་རྒྱུས་ཐོག་དེ་སྔ་བྱུང་མྱོང་མེད་པའི་ལས་འགུལ་འདིའི་ནང་སྲིད་དབང་སྒེར་འཛིན་བྱེད་པའི་འོག་ནས་ཐར་ཐབས་བྱུང་མེད་པ་རེད། རིག་གནས་གསར་བརྗེ་ཆེན་མོ་འདི་བཞིན་མ་སླེབས་གོང་ཙམ་གྱི་ལྷ་ས་ནི། འདྲ་པར་ནང་བལྟས་ན། དུས་བདེ་ཞི་འཇགས་སུ་གནས་ཡོད་པ་ཞིག་འདུག་འདྲ་པར་འདི་ནི། ཕོ་བྲང་པོ་ཏཱ་ལ་ནས་ལྷ་སའི་ཤར་ལྷོའི་ཕྱོགས་སུ་ལེན་པ་ཞིག་དང་། ཞིབ་ཚགས་ངང་ལྟ་དུས། དེ་སྔ་ལྷ་སར་དབང་བའི་ས་གནས་ཀྱི་ཁྱད་ཆོས་ལྡན་པའི་འཛུགས་སྐྲུན་མཐོང་རྒྱུ་འདུག་པའི་ཁོངས་སུ། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡབ་གཞིས་སྟག་འཚེར་གཟིམ་ཤག་དང་། ཕོ་བྲང་པོ་ཏཱ་ལའི་ཤར་སྒོ་ནས་བསྐྱོད་སའི་ལམ་ཆུང་། དེ་བཞིན། གསལ་ལ་མི་གསལ་གྱི་ལྷ་ལྡན་གཙུག་ལག་ཁང་འདུག་ལ། ད་དུང་གསལ་ལ་མི་གསལ་གྱི་གནའ་སྔ་མོའི་ཁང་པ་རྙིང་པ་འདུག་ཅིང་། མངོན་གསལ་དོད་པ་ཞིག་ལ། དེ་སྔ་རྒྱ་ཆེ་བའི་སྤང་ལྗོངས་དང་གླིང་ག་འདམ་གཞུང་གི་སྟེང་། དམག་སྒར་འདྲ་བའི་ལྕགས་ཤོག་གི་ཁང་པ་སྟར་པ་བསྒྲིགས་ནས་བརྒྱབ་ཡོད་པ་འདི་རྣམས་ནི། གཞུང་གསར་པའི་གཞུང་ལས་བྱེད་ཡུལ་དང་ལས་ཤག་རེད། ད་དུང་ཁྲོམ་གཞུང་རེ་རེ་བཞིན་གསར་པ་བཟོས་པ་དེ་ཚོར། པེ་ཅིང་ནུབ་ལམ་དང་། མི་དམངས་ལམ་སོགས་མིང་བཏགས་ཡོད། 1965་ལོའི་བོད་ལྗོངས་ཉིན་རེའི་ཚགས་པར་ཐོག་གནས་ཚུལ་སྤེལ་བར་གཞིགས་ན། ལྷ་སའི་གྲོང་ཁྱེར་ནང་མི་དམངས་ལམ་ཟེར་བ་གཙོ་བོར་བྱས་པའི་ཅུང་གཞི་རྒྱ་ཆེ་བའི་ཁང་པ་25་གསར་དུ་བརྒྱབ་ནས་གྲོང་ཁྱེར་གསར་པ་ཞིག་འཛུགས་སྐྲུན་བྱས་འདུག་ཡང་གཞུང་འབྲེལ་གྱི་གསར་འགོད་པས་བྲིས་པར་གཞིགས་ན། 1965་ལོར་བོད་རང་སྐྱོང་ལྗོངས་གསར་འཛུགས་བྱས་པའི་དགའ་སྟོན་ལ། དབུས་གཞུང་ནས་འགྲོ་སོང་བཏང་སྟེ། ལྷ་སའི་གྲོང་ཁྱེར་དོ་དམ་གྱི་ལས་དོན་ཐོག་བེད་སྤྱོད་བཏང་པ་དེ་ནི། དམངས་གཙོའི་བཅོས་བསྒྱུར་བྱས་པའི་རྗེས། གྲོང་ཁྱེར་དོ་དམ་གྱི་ལས་དོན་གྱི་ཡང་རྩེ་དང་པོ་དེ་རེད་ཅེས་བྲིས་འདུག་དུས་རབས་20འི་ལོ་རབས་60འི་ནང་གི་ལྷ་སར། གནའ་བོའི་དམིགས་བསལ་ཁྱད་ཆོས་ལྡན་པའི་རྣམ་པ་འདི། ད་ལྟ་མཐོང་རྒྱུ་མེད་པར་འགྱུར་བཞིན་ཡོད་པས། དེ་ཡང་། འཛམ་གླིང་ཐོག་སྐད་གྲགས་ཆོད་པའི་ཕོ་བྲང་པོ་ཏཱ་ལ་ནི། འགྱུར་ལྡོག་ཆེན་པོ་དེའི་དཔང་པོ་ཞིག་ཆགས་ཡོད། འདི་ནི་ལྷ་ལྡན་གཙུག་ལག་ཁང་ཡིན་པ་དང་། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་གིས་བོད་ས་ཡོངས་ནང་ནས་རྩ་ཆེ་ཤོས་ཀྱི་ལྷ་ཁང་ཞིག་ཡིན་པར་ངོས་འཛིན་གནང་གི་ཡོད། 1964་ལོའི་ཟླ་བ་2་པའི་ཚེས་19་ནས་ཚེས་29་བར་ཏག་ཏག་བོད་པའི་ལོ་གསར་ཡིན་པས། བོད་ཀྱི་སྲོལ་རྒྱུན་བཞིན། འདིར་ལོ་རེའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་ཀྱི་ཡོད། ཡིན་ན་ཡང་། གཙུག་ལག་ཁང་གི་དབུ་རྩེར་བཙུགས་པའི་སྐར་ལྔའི་དར་དམར་དང་། གྱང་སྟེང་གི་ཡིག་བྱང་འདིའི་ཐོག་ནས། ད་ལྟ་དང་སྔོན་མ་བསྡུར་ཐབས་མེད་པ་གསལ་པོ་མངོན་ཐུབ་ཀྱི་འདུག་བོད་ཀྱི་བླ་སྲོག་དང་འབྲེལ་བའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག 1959་ལོའི་ཟླ་བ་3་པའི་ཚེས་17་ཉིན། བྲོས་བྱོལ་དུ་མ་ཕེབས་ཀ་མེད་བྱུང་ཞིང་། དེ་དུས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་ལོ་5་འགྲོ་གི་ཡོད། གཞུང་ཕྱོགས་ནས་གནས་ཚུལ་སྤེལ་བར་གཞིགས་ན། ཐེངས་འདིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་རིང་། དབུས་མི་དམངས་སྲིད་གཞུང་གི་སྐུ་ཚབ་ཀྲང་ཅིང་ཝུ་དང་། རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཁང་གི་ལས་ཚབ་འགན་འཛིན་དང་། རྒྱུན་ལས་པཎ་ཆེན་ཨེར་ཏེ་ནི་མཆོག་ནས་ཆེད་མངགས་འཐུས་མི་མངགས་གཏོང་གནང་སྟེ། སྨོན་ལམ་ཆེན་མོར་སྐུ་འགྱེད་གནང་ཡོད་པ་རེད་ཅེས་དང་། ལོ་ཕྱེད་སོང་བའི་རྗེས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་རྒྱ་ནག་དམར་ཤོག་གཞུང་གི་ཐལ་དྲགས་པའི་སྲིད་བྱུས་ལ་ཐད་ཀར་སྐྱོན་བརྗོད་གནང་པའི་རྐྱེན་གྱིས། བོད་ཀྱི་ལོག་སྤྱོད་ཀྱི་ཞིང་བྲན་བདག་པོ་ཆེ་ཤོས་ཀྱི་གྲས་ལ་བརྩིས་ནས། སྐྱོན་བརྗོད་འཐབ་འཛིང་ཕོག་པ་དང་། དབུ་གནས་ཁག་མེད་པ་བཟོས་ཡོད། ལོ་རྗེས་མའི་སྨོན་ལམ་ཡང་མེད་པ་བཟོས་ཏེ། 1986ལོར་གཞི་ནས་བསྐྱར་གསོ་ཐུབ་པ་བྱུང་ཡོད་ན་ཡང་། ལོ་གསུམ་གྱི་རྗེས། བསྐྱར་དུ་བཀག་སྡོམ་གྱིས་དུས་ད་ལྟ་བར་བསྐྱར་གསོ་ཐུབ་མེད། 1964ལོའི་སྨོན་ལམ་ཆེན་མོ། བོད་མི་ཚོས་ས་ཕྱོགས་གང་ས་ནས་ལྷ་ལྡན་གཙུག་ལག་ཁང་ལ་མཆོད་མཇལ་དུ་ཡོང་བ། 1964ལོའི་སྨོན་ལམ་ཆེན་མོ། སྲོལ་རྒྱུན་གཞིར་བཟུང་བྱས་ན། ལྷ་སར་ཡོད་པའི་དགོན་སྡེ་ཆེ་ཆུང་ཁག་གི་དགེ་འདུན་པ་ཁྲི་ཕྲག་འདུ་འཛོམས་ཀྱིས་གཙུག་ལག་ཁང་ལ་ཉིན་གྲངས་མང་པོའི་རིང་སྨོན་ལམ་འཚོགས་སྲོལ་ཡོད་པ་ཡིན་རུང་། ཐེངས་འདིའི་སྨོན་ལམ་གྱི་གཞི་ཁྱོན་ཧ་ཅང་ཆུང་རུ་བཏང་ཡོད། དེ་ཡང་1959ལོའི་ཟླ་བ་གསུམ་པའི་ནང་། རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་གྱི་ལྷ་སའི་དོན་རྐྱེན་ཏེ། རྒྱ་ནག་གཞུང་ཕྱོགས་ནས་དོན་རྐྱེན་འདིར་བོད་ཀྱི་གསར་བརྗེར་ངོ་རྒོལ་གྱི་དྲག་པོའི་ངོ་ལོག་ཟིང་འཁྲུག་ཅེས་འབོད་ཀྱི་ཡོད་པའི་ངོ་རྒོལ་གྱི་ལས་འགུལ་འདི་བྱུང་བའི་རྗེས། བོད་ནང་ཡོད་པའི་གྲྭ་བཙུན་ཁྲི་10ལྷག་ཙམ་ཡོད་པ་ནས་ད་ཆ། དགོན་པའི་ནང་བཞུགས་མཁན་གྲྭ་བཙུན་སྟོང་ཕྲག་ཁ་ཤས་ལས་ལྷག་མེད། འདྲ་པར་འདིའི་ནང་ནས་ཤེས་གསལ་ལ། གཙུག་ལག་ཁང་གི་ཐོག་བརྩེགས་གཉིས་པའི་ཁྱམས་རའི་སྟེང་མི་ཚོགས་ཀྱིས་ཁེངས་ནས་ཡོད་པ་འདི། དེ་སྔའི་དགེ་འདུན་པ་ཚོ་མ་ཡིན་པར་ཕོ་མོ་རྒན་གཞོན་གྱི་མི་སེར་དཀྱུས་མ་ཚོ་རེད། བསམ་བློ་གཏོང་དགོས་པ་ཞིག་ལ། གཙུག་ལག་ཁང་གི་མཐའ་འཁོར་དུ། མངོན་གསལ་དོད་པོའི་ཆབ་སྲིད་ཀྱི་སྦྱར་ཡིག་སྣ་ཚོགས་ཀྱིས་ཁེངས་ནས་འདུག་དེ་སྔ་སྨོན་ལམ་སྐབས། སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་གདན་འཇགས་སའི་ཉི་འོད་གཟིམ་ཆུང་སྟེང་བཀལ་བའི་སྦྱར་ཡིག་ཐོག་བོད་རྒྱ་ཡིག་རིགས་གཉིས་ཀྱི་ཐོག་ནས་བྲིས་པར། ཆབ་སྲིད་ཨང་དང་པོར་འཇོག་རྒྱུ་དང་། ཆོས་དད་རང་མོས་ཀྱི་སྲིད་བྱུས་མུ་མཐུད་ལག་ལེན་མཐར་ཕྱིན་པ་བསྟར་རྒྱུ་ཡིན་ཞེས་བཀོད་འདུག་འདི་ནི་གོ་བ་ཧ་ཅང་ལེན་དཀའ་བའི་བཙན་དབང་པའི་བཀའ་རྒྱ་ཞིག་རེད། མདོར་བསྡུས་ནས་ཞུས་ན། དེ་ནི་རྒྱ་ནག་དམར་ཤོག་གིས་བོད་ཀྱི་ཆོས་ལུགས་ལ་བྱ་ཐབས་གང་སྤེལ་བ་ཚང་མ་ངེས་པར་དུ་ཉན་དགོས་ཀྱི་ཡོད། 1964ལོའི་སྨོན་ལམ་ཆེན་མོ་འདི་རེད། སྨོན་ལམ་ཆེན་མོའི་ནང་གི་ས་གནས་གལ་ཆེ་ཤོས་ཤིག་ནི། གཙུག་ལག་ཁང་གི་ལྷོ་ངོས་སུ་ཡོད་པའི་གསུང་ཆོས་ར་བ་འདི་ཡིན་ཞིང་། གསུང་ཆོས་ར་བར་མཚན་ཉིད་རྩོད་ནས་རྒྱུགས་སྤྲོད་གནང་བ་བརྒྱུད། ནང་ཆོས་སློབ་གཉེར་གྱི་ཆེས་མཐོའི་མཚན་རྟགས་བཞེས་ཀྱི་ཡོད། འདྲ་པར་འདིའི་ནང་། གཡས་ནས་མཚན་ཉིད་རྩོད་བཞིན་ཡོད་པའི་ཆོས་རར་པར་ལེན་བྱེད་མཁན་འདི། དབུས་གཞུང་གི་གསར་འགྱུར་ཟིན་ཐོའི་གློག་བརྙན་བཟོ་སྐྲུན་ཁང་གི་བོད་ལ་ཡོད་པའི་ཡན་ལག་ལས་ཁུངས་ཀྱི་བོད་པའི་པར་པ་ཚེ་རིང་རེད། 1965ལོའི་ཟླ་བ་དགུ་པའི་ཚེས་1ཉིན། ཕོ་བྲང་པོ་ཏཱ་ལའི་ཞབས་འོག་ལ་ཡོད་པའི། ད་ཆ་རྩ་མེད་བཟོས་ཟིན་པའི་བཞུགས་ཁྲི་གླིང་གའི་ནང་། གསར་དུ་བསྐྲུན་པའི་ངལ་རྩོལ་མི་དམངས་རིག་གནས་ཕོ་བྲང་དུ། བོད་རང་སྐྱོང་ལྗོངས་ཀྱི་སྐབས་དང་པོའི་མི་དམངས་འཐུས་མི་ཚོགས་ཆེན་འདི་སྐོང་ཚོགས་བྱས་ཡོད། མི་སྣ་འདི་རྣམས་ནི་ཚོགས་འདུར་ཞུགས་མཁན་གྱི་འཐུས་མི་རེད། འདིའི་ནང་བླ་སྤྲུལ་དང་བུད་མེད། མཐོ་རིམ་མི་སྣ་སོགས་ཡོད་འདུག་དེའི་ནང་གི་བུད་མེད་འཐུས་མི་ཁོང་ནི་ཕ་ལྷ་གཟིམ་ཤག་གི་སྲས་མོ་ཕ་ལྷ་ངག་དབང་དཔལ་མོ་ཡིན་ཞིང་། ཁོང་ནི་སྐྱིད་སྦུག་གཟིམ་ཤག་གི་མནའ་མ་རེད། ཕ་ལྷའི་སྲས་མོ་ཁོང་གིས་ཧུར་བརྩོན་ཆེན་པོས་གུང་ཁྲན་དམར་ཤོག་ཚོགས་པར་ཉེ་པོ་བྱས་པའི་དབང་གིས། ངོ་ལོག་པའི་ཕ་ལྷ་གཟིམ་ཤག་ནང་ནས་ཡར་ཐོན་གྱི་གསར་བརྗེ་པ་གཅིག་པུ་འདི་ཁོང་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། ཡང་ཁོང་གི་འཁྲིས་ལ་ཡོང་མཁན་གྱི་སྐྱེས་པ་ཉམས་དོད་པོ་འདི་གཙང་ཁུལ་གྱི་སྐུ་དྲག་ཕུན་རབ་རིན་ཆེན་རེད། ཁོང་གི་རྒྱབ་དེར་རྒྱ་ཆས་གྱོན་ནས་རྡོ་སྐས་འཛེག་མཁན་གྱི་བགྲེས་སོང་ཁོང་ནི་གཙང་ཁུལ་གྱི་སྐུ་དྲག་ལྷ་མོན་ཡེ་ཤེས་ཚུལ་ཁྲིམས་ཡིན་པ་ཤེས་རྟོགས་བྱུང་། ལོ་གཅིག་གི་རྗེས། ཁོ་ཚོ་ཚང་མ་ལྷ་འདྲེ་གདོན་བགེགས་ལ་བརྩིས་ནས་ཁྲོམ་སྐོར་ལ་ཁྲིད་པ་དང་འཐབ་འཛིང་ཕོག་ཡོད། དངོས་གནས་བྱས་ན། ཚོགས་འདུ་འདིའི་ཐོག་བསྐོ་བཞག་བྱས་པའི་གཙོ་འཛིན་གཞོན་པ་མང་པོ་ཞིག་རྗེས་ལ་ཚང་མ་ལྷ་འདྲེ་གདོན་བགེགས་ཆགས་ཡོད། ཐེངས་འདིའི་ཚོགས་འདུ་དང་དུས་མཚུངས། སྐོང་ཚོགས་བྱས་པའི་བོད་ཀྱི་སྐབས་གཉིས་པའི་ཆབ་སྲིད་གྲོས་ཚོགས་ཐོག་གི་གཙོ་འཛིན་གཞོན་པ་འགའ་ཤས་ཀྱང་། རྗེས་ལ་ ལྷ་འདྲེ་གདོན་བགེགས་ཆགས་ཡོད་ལ། ཁོ་ཚོ་མང་ཆེ་བ་པར་དེབ་འདིའི་ནང་འཐབ་འཛིང་ཕོག་ཡུལ་གྱི་ལྷ་འདྲེ་གདོན་བགེགས་ཟེར་བའི་འདྲ་པར་ནང་ཡོད། འདྲ་པར་འདིའི་རྒྱབ་ལྗོངས་ནི་ཕོ་བྲང་པོ་ཏཱ་ལ་ཡིན་ཞིང་། ལྕང་མའི་འོག་བཟོ་ལྟ་མི་འདྲ་བའི་མོ་ཊ་ཁ་ཤས་བཀག་ནས་བཞག་འདུག་སྐབས་དེ་དུས་ཀྱི་ལྷ་ས་ནི། ལྟ་དུས་ཡངས་ཤིང་རྒྱ་ཆེ་ལ། འོད་མདངས་བཀྲ་བ། ཁ་ཁུ་སིམ་པོ་ཞིག་མཐོང་རྒྱུ་ཡོད་པ་ཡིན་རུང་དོན་དངོས་ཐོག་སྐབས་དེ་དུས་དྲག་ཆར་རླུང་འཚུབ་སླེབས་ལ་ཉེ་བ་ཆགས་ཀྱི་ཡོད། དགེ་འདུན་པའི་སེར་སྦྲེང་གི་མདུན་ངོས་སུ་ཕེབས་མཁན་གྱི་སྐུ་ཞབས་གཉིས་ནས། འཕྲེད་དར་སྦྱར་ཡིག་མཐོན་པོར་བསྒྲེངས་བཞིན་ཡོད་པ་འདིའི་སྟེང་། བོད་རང་སྐྱོང་ལྗོངས་དབུ་བརྙེས་པར་རྟེན་འབྲེལ་ཞུ་ཞེས་འཁོད་པ་འདི་ནི། 1965་ལོའི་ཟླ་བ་9་པའི་ཚེས་9་ཉིན། བོད་རང་སྐྱོང་ལྗོངས་ཟེར་བ་གསར་འཛུགས་བྱས་པའི་རྟེན་འབྲེལ་ཚོགས་ཆེན་ཐོག་ཡིན་པ་གསལ་པོ་རེད། ཡིན་ན་ཡང་སྐབས་དེ་དུས་ཁོང་རྣམ་པ་ཡང་ཆབ་སྲིད་ཀྱི་འཁྲབ་སྟོན་ནང་འཁྲབ་བྱའི་མི་སྣ་ཞིག་གི་དགོས་མཁོ་ཡོད་པ་ཡིན་རུང་། ལོ་གཅིག་མ་འགོར་བར། རིག་གནས་གསར་བརྗེ་ཆེན་པོའི་དམར་པོའི་འཇིགས་སྐུལ་གྱི་རླུང་འཚུབ་དྲག་པོ་དེ་སླེབས་སྐབས། བོད་ས་ཡོངས་ཀྱི་དགེ་འདུན་ཚོགས་ཁག་ཚང་མ་སྲན་ཕུང་འཐོར་བ་བཞིན་རྡུང་རྡེག་ཕོག་ཡོད། རང་སྐྱོང་ཞེས་མིང་བཏགས་པའི་སྲིད་གཞུང་གསར་པ་འདི་དབུ་བརྙེས་པ་དང་། དགེ་འདུན་པ་རྣམས་ནས་མེ་ཏོག་འཕྱར་ཏེ་དགའ་བསུ་ཞུ་གི་འདུག་དོན་དངོས་ཐོག་ཁོང་རྣམ་པ་ཡང་ལག་པའི་ནང་གི་མེ་ཏོག་བཞིན་མཛེས་རྒྱན་གྱི་ནུས་པ་ཙམ་ལས་མེད་པ་རེད། ཡིན་ན་ཡང་རིག་གནས་གསར་བརྗེའི་སྐབས་ལ་ནུས་པ་ཆུང་ཆུང་འདི་ཡང་མེད་པ་བཟོས་ཡོད། 1976་ལོར། དང་ཐོག་བོད་རང་སྐྱོང་ལྗོངས་ནང་ཡོད་པའི་དགོན་པ་2713་ནས་དགོན་པ་བརྒྱད་མ་གཏོགས་ལྷག་མེད་པ་འདིའི་ཐོག་ནས་ཤེས་གསལ་ལ། ད་དུང་དགེ་འདུན་པ་ག་ཚོད་དགོན་པ་ལྷག་རོའི་ནང་བཞུགས་ཐུབ་ཡོད་དམ། འདྲ་པར་སྟེང་། རྟ་པ་གཉིས་པར་ཡོད་པའི་ཨ་ར་བཞག་པའི་དགེ་འདུན་པ་དར་མ་ཁོང་གིས། གཟབ་ནན་ངང་མིག་མདུན་ཡོད་པའི་པར་ལེན་བྱེད་མཁན་དམག་མིར། མིག་ཅེ་རེར་བལྟས་ནས་འདུག་པས། མིག་ནང་གོ་བ་ལེན་མི་ཐུབ་པའི་རྣམ་པས་ཁེངས་ནས་ཡོད་པ་ལྟ་བུ་འདུག་ཡན་ལག་ཞིང་བྲན་ཞེས་འབོད་བཞིན་ཡོད་པའི་བུད་མེད་འདི་རྣམས་ནས་ཀྱང་མེ་ཏོག་འཕྱར་ནས་རང་སྐྱོང་ལྗོངས་དབུ་བརྙེས་པར་རྟེན་འབྲེལ་བྱེད་ཀྱི་ཡོད། ཁོ་ཚོའི་བྱེད་སྟངས་དང་རྣམ་འགྱུར་ཚང་མ་སྟངས་འཛིན་འོག་ཡོད་པའི་ཤིང་གིས་བཟོས་པའི་འདྲ་གཟུགས་དང་འཕྲུལ་ཆས་ནང་བཞིན་རེད་འདུག་གུས་མོའི་པཱ་ལགས་ནས་འདྲ་པར་དང་སྤྱིན་ཤོག་འདི་བླུགས་པའི་ཡིག་སྐོགས་སྟེང་། མེས་རྒྱལ་གྱི་མེ་ཏོག་ཅེས་ཡིག་འབྲུ་ཚིག་ཁ་ཤས་ཤིག་བྲིས་འདུག་འདི་ནི་སྐབས་དེ་དུས་བེད་སྤྱོད་ཆེ་བའི་སྐད་ཆ་ཞིག་ཡིན་པ་མ་ཟད། ད་དུང་། ཚིག་གཅིག་ཡོད་པ་འདི་དམར་ཤོག་གུང་ཁྲན་རིང་ལུགས་ཀྱི་ཤུལ་འཛིན་པ་ཞེས་སྐད་ཆ་དེ་རིགས་གུས་མོ་ཆུང་དུས་ནས་རྣ་བར་འཇགས་ཡོད་པས་བློ་ལ་ཡང་ངེས་ཀྱི་འདུག་པར་འདིའི་ནང་གི་བུ་མོ་སྙིང་རྗེ་མོ་འདི་ད་ལྟ་ལོ་60་བརྒལ་ཡོད་ཀྱི་རེད། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།